ལ་ཡའི་མཚར་སྡུག་གི་མཚམས་སྤྲིན་ཀློང་ནས། རྨ་འབྲི་རྫ་གསུམ་ལྷུང་ལྷུང་གི་རླབས་རྒྱུན་ཁྲོད་ནས། ཁྲི་ཤོར་རྒྱལ་མོའི་ངོ་མཚར་གྱི་ལོ་རྒྱུས་དབུས་ནས། ངའི་ཆེས་ཐོག་མའི་གདངས་དབྱངས་དང་གཟུགས་བརྙན། ཁྱེད་ཀྱི་ལྷད་མེད་པའི་སེམས་ཁོང་དུ་བཞད་ཅིང་། ངའི་ཆེས་ཐོག་མའི་བསམ་གཞིག་དང་གླུ་སྐད། ཁྱེད་ཀྱི་སྙིང་ཉེ་བའི་མིག་ལམ་དུ་འབུས་ཡོད། དུས་དེ་ནས་བཟུང་སྟེ། ངའི་འཇིག་རྟེན་གྱི་སྒོ་མོ་ཕྱེ་བའི་གསེར་མདོག་གི་ལྡེ་མིག་ཁྱོད་ཡིན་ལ། སྐབས་དེ་ནས་བཟུང་སྟེ། ངའི་བར་སྣང་གི་རྒྱ་ཁྱོན་གཞལ་བའི་ལང་ལོང་གི་སྤྲིན་ཕུང་ཁྱོད་ཡིན་འདུག། ང་ནི་འདི་ལྟར་སྐྱོ་དུབ་དང་རྣམ་དག་གི་སེམས་པས་ཁྱེད་ལ་སྐྱོད་ཀྱིན་ཡོད། ང་ནི་འདི་ལྟར་བག་ཡངས་དང་ཕྱི་གསལ་ནང་གསལ་གྱིས་ཁྱེད་ལ་ཆས་ཀྱིན་ཡོད། ཁྱེད་ཀྱི་ས་ཞིང་སྙི་མོའམ། ཁྱེད་ཀྱི་ཆོས་ཉིད་ཟབ་མོས། ང་ལ་རྟག་ཏུ་ཕ་ཡུལ་འདིའི་རུམ་ཁུང་དུ་སྦས་པའི་འཇིག་རྟེན་བཞིན་རྒྱ་ཆེ་ལ། འཇིག་རྟེན་བཞིན་གཏིང་ཟབ་པའི་མི་ཚེའི་ལོ་རྒྱུས་ཀྱི་དྲན་ཤིང་འདེགས་སུ་བཅུག་ཅིང་། སྐྱེ་ཁམས་དག་གཙང་གི་སྨོན་འདུན་འཚོལ་དུ་བཅུག། ཁྱེད་ནི་དེ་འདྲའི་ཞི་ཞིང་འཇམ་ལ། ཁྱེད་ནི་དེ་འདྲའི་སྒམ་ཞིང་བརླིང་། ཁྱེད་ནི་དེ་འདྲའི་ངང་རྒྱུད་རིང་ལ། ཁྱེད་ནི་དེ་འདྲའི་བརྗིད་ཅིང་མཛེས། ཕ་ཡུལ་ཨ། མ་གཞིར། ཁྱེད་ནི་ངས་བྲིས་མི་ཚར་བའི་སེམས་གཏིང་གི་སྐད་ཆ་དེ་ཡིན་འདུག། ཁྱེད་ནི་ངས་བླངས་མི་ཚར་བའི་ངག་གི་དབྱངས་འགྱུར་དེ་ཡིན་འདུག། ཁྱེད་ནི་རྩ་བ་ཀླུ་ཡུལ་དུ་ཟུག་ཅིང་། སྐེད་པ་མི་ཡུལ་དུ་རྒྱས་ལ། རྩེ་མོ་ལྷ་ཡུལ་དུ་སྨིན་པའི་འདོད་འབྱུང་གི་དཔག་བསམ་ལྗོན་ཤིང་དེ་ཡིན་འདུག། སོང་གིན་སོང་གིན་དུ། ངས་ཁྱེད་ཀྱི་ཕ་མཐའ་རྙེད་ཀྱིན་མི་འདུག་པ་ཤེས་བྱུང་། བདའ་གིན་བདའ་གིན་དུ། ངས་ཁྱེད་ཀྱི་ཐུགས་དགོངས་རྟོགས་ཀྱིན་མི་འདུག་པ་ཡང་ཚོར་བྱུང་། ཁྱེད་ཀྱི་མ་གཞིའི་ཟབ་ས་ན་འཚེར་བའི་འོད་ཀྱི་ཕུང་བོ་དེའི་དབང་གིས། ཁྱེད་ཀྱི་འདུ་ཤེས་ཕྲ་ས་ན་སྨིན་པའི་ཙན་དན་ལོ་མ་དེའི་རྐྱེན་གྱིས། ཁྱེད་ཀྱི་དད་པའི་ཕྱི་ལོགས་ན་འཛིན་པའི་འུག་ཆའི་མེ་ཏོག་དེའི་སླད་དུ། ལོ་རྒྱུས་སྨུག་སྤྲིན་བཞིན་མཆེད་པའི་ཁ་སང་། ཁྱེད་ཀྱི་ཁྱོན་ཆེ་བའི་ནམ་མཁའ་འདི་རུ། ང་ནི་ནམ་ཡང་འདར་འདར་དུ་འཕུར་བའི་བྱིའུ་ཆུང་ཞིག་ཡིན་སྲིད་ཅིང་། ཁྱེད་ཀྱི་རུམ་ཁུང་དྲོན་མོའམ། ཁྱེད་ཀྱི་ཐུགས་བརྩེ་ཟབ་མོས། ང་ལ་ནམ་ཡང་རྒྱང་སྐྱོད་ཀྱི་བློ་སྤོབས་སྩོལ་བཞིན་མཆིས། ང་ལ་ནམ་ཡང་བསྐྱར་གསོན་གྱི་ནུས་ཤུགས་སྩོལ་བཞིན་མཆིས། ནར་སོན་གྱི་ལོ་ཟླ་འདི་དག་ནི་ཁྱེད་དང་ངའི་བྱིས་སྒྲུང་ཡིན་ལ། ཁྱེད་དང་ངའི་དེ་རིང་དང་སང་ཉིན་ཡང་ཅི་ལ་མིན། ངས་དག་གཙང་གི་བོད་པའི་སྐད་གདངས་དབུས་ནས། ཁྱེད་ཀྱི་འདས་མ་ད་གསུམ་གྱི་ངོ་མཚར་དང་ཀྱག་ཀྱོག། ཁྱེད་ཀྱི་འདས་མ་ད་གསུམ་གྱི་འཚོ་སྟངས་དང་དཀའ་སྡུག། ཁྱེད་ཀྱི་འདས་མ་ད་གསུམ་གྱི་རིག་གནས་དང་གོམས་འདྲིས་ཡོད་ཚད། ཕུ་ནུ་མིང་སྲིང་ཚོའི་སྙན་ལམ་དུ་ཞུ་འབུལ་བྱེད་ཀྱིན་ཡོད། ངས་བར་སྣང་འཕྲིན་ལམ་གྱི་རི་མོའི་ལམ་ནས་ཀྱང་། ཁྱེད་ཀྱི་འདས་མ་ད་གསུམ་གྱི་གྲུབ་འབྲས་དང་སྤྲོ་དགའ། ཁྱེད་ཀྱི་འདས་མ་ད་གསུམ་གྱི་ལོ་རྒྱུས་དང་དཔལ་ཡོན། ཁྱེད་ཀྱི་འདས་མ་ད་གསུམ་གྱི་འདུ་ཤེས་དང་ཁྱད་ཆོས་ཀྱང་། ཕུ་ནུ་མིང་སྲིང་ཚོའི་སྤྱན་ལམ་དུ་གཟིགས་འབུལ་བྱེད་ཀྱིན་ཡོད་ཡ། དེའི་སྟབས་ཀྱིས། དེའི་སྟབས་ཀྱིས་དུས་རབས་21པའི་དེ་རིང་། ཁྱེད་ཀྱི་དགའ་བ་ནི་ང་ཡི་གཟི་བརྗིད་ཀྱི་མིང་བྱང་དང་། ཁྱེད་ཀྱི་འཛུམ་མདངས་ནི་ང་ཡི་ མི་ཚེ་འདིའི་རིན་ཐང་ཁོ་ན་རུ་གྱུར། རིན་ཐང་གིས་བཟོས་པའི་མིང་བྱང་འདི་ནི། ང་དང་ངའི་ཁྱིམ་གཞིས་ཧྲིལ་བོའི་ངོ་གདོང་ལ་ཞུགས་པའི་གསེར་མདོག་གི་འོད་སྣང་ཡིན་ལ། རིན་ཐང་གིས་བཟོས་པའི་མིང་བྱང་འདི་ནི། ངའི་སྐད་ཤུགས་མཐོ་རུ་འདེགས་པའི་བློ་སྤོབས་དང་། ངའི་སྒལ་ཚིགས་དྲང་བོར་བསྲང་བའི་གཞི་རྩ་ཡིན། ཡང་གཅིག་བཤད་ན། རིན་ཐང་གིས་བཟོས་པའི་མིང་བྱང་འདི་ནི། ང་ཁོ་ནར་དབང་བའང་མིན་ཏེ། འདི་ནི་ཕུ་ནུ་མིང་སྲིང་ཚོའི་མིག་ལམ་གྱི་ཁྱེད་དང་ངའི་གསལ་ཐག་ཆོད་པའི་གཟུགས་བརྙན་དང་། ངོམ་དུ་རུང་བའི་གཅེས་ནོར་གཅིག་པུའང་མ་ཡིན་ནམ། དེ་བས་ན། ངས་ད་དུང་ཕ་ཡུལ་དང་ཕ་ཡུལ་གྱི་ཕུ་ནུ་མིང་སྲིང་ཚོ་མིག་གིས་འཚོས་ནས། སྙིང་གིས་བསྒོམས་ནས། ངག་གིས་བླངས་ནས། ང་ད་དུང་ཁྱེད་ཀྱི་ཁ་དོག་བཀྲ་བའི་འཇིག་རྟེན་དུ་ཉུལ་དགོས། ང་ད་དུང་ཁྱེད་ཀྱི་རྒྱུ་འབྲས་འཛོམས་པའི་སེམས་ཁོང་དུ་ཉུལ་དགོས། ང་ད་དུང་ཁྱེད་ཀྱི་རྟེན་འབྲེལ་ཚང་བའི་ཁྱིམ་གཞིས་སུ་ཉུལ་དགོས། དད་གུས་ལྷག་བསམ་གྱི་ཁ་བཏགས་སྔོན་དུ་བསྲིངས་བཞིན། ཡིད་ཆེས་བསླུ་མེད་ཀྱི་འཛུམ་མདངས་གདོང་ལ་འབྲི་བཞིན། རྟག་བརྟན་མི་འགྱུར་བའི་དམ་བཅའ་སྙིང་ལ་བཅངས་བཞིན། ངས་ཕ་ཡུལ་དང་ཕ་ཡུལ་གྱི་ཕུ་ནུ་མིང་སྲིང་ཚོར། རོ་བཅུད་ཕུན་སུམ་ཚོགས་པའི་ཤེས་རིག་གི་ལོངས་སྤྱོད་ཅིག། ཐུན་མིན་ཁྱད་དུ་འཕགས་པའི་སྐྱེ་ཁམས་ཀྱི་མཛེས་སྡུག་ཅིག། སྣ་མང་རྨད་དུ་བྱུང་བའི་གླུ་གར་གྱི་མྱོང་རོལ་ཅིག་བསྐྲུན་འདོད་པ་མ་ཟད། ད་རུང་རྒྱལ་ཁམས་འདི་དང་འཛམ་གླིང་འདིའི་མཆོག་ཏུ་གྱུར་པའི་རིག་གནས་ཀྱི་ཉིང་བཅུད་ཅིག་ཀྱང་འཛད་མེད་དུ་བསྐྲུན་འདོད། ཕ་ཡུལ་ཨ། དོ་དགོང་། ངས་ལུས་ལ་འཁུར་བའི་དུས་རབས་ཀྱི་ཁྲེས་པོ་དག་གནས་འདིར་ཕབ་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་ཕང་བ་རུ་ངལ་གསོ་ཐེངས་ཤིག་བྱེད་འདོད། ཕ་ཡུལ་ཨ། དོ་དགོང་། ངས་ངག་ལ་གྱེར་བའི་བླ་སྲོག་གི་འབོད་པ་དག་གནས་འདིར་བསྐྱུར་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་བྱམས་བརྩེའི་བྱིལ་བྱིལ་ཐེངས་ཤིག་མྱོང་འདོད། ཕ་ཡུལ་ཨ། དོ་དགོང་། ངས་ཡིད་ལ་བརྣག་པའི་ན་ཟུག་གི་རྨ་ཁ་དག་གནས་འདིར་སྦས་ནས། ཡང་བསྐྱར་ཐེངས་གཅིག་ལ་ཁྱེད་ཀྱི་ལོ་སར་གྱི་སྤྲོ་དགའ་ལ་ཐེངས་ཤིག་རོལ་འདོད།